གནས་ཆེན་མང་པོ་ཞིག་ཡོད་རེད། འདི་ནང་ལོགས་འདི་གནས་འདི་དང་རྡོ་རྗེ་གདན་གནས་འདི་གཉིས་མ་འདྲ་བ་གཅིག་ཡོད་རེད། So welcome back to my YouTube channel. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཡང་དེ་ཡང་2025ལོ་ལ་ཡང་བསྐྱར་དུ་རི་བོ་བྱ་རྐང་ལ་ཡང་གནས་མཇལ་འགྲོ་ཡ་གི་དུས་སུ་ཡང་དུས་ཚོད་བཟང་པོ་ཞིག་བྱུང་སོང་། ཡང་ང་ཚོ་གྲོགས་པོ་མགོན་པོ་ལགས་དང་ང་ཚོ་དགའ་པོ་ཉེ་པོ་རྙིང་པ་ཁོ་གཉིས་འདུག་བྱས་བྱས་ཡང་འདུག་ས་རི་བོ་བྱ་རྐང་ལ་འདུག་གནས་མཇལ་འགྲོ་གི་ཡོད། ཁོ་གཉིས་གསར་པ་གསར་རྐྱང་རེད། ད་མགོན་པོ་དང་གཉིས་ཐེངས་མ་གསུམ་པ་ཆགས་ཡོད། འོ་དེ་འདྲ་ཤོད་འདུག་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད་ཟེར་མོ་དེ། Buktir tu bite ya orcho hi sabena. In oto humus oto yer chibe, mo tale ni yer chibe, sen tale ni yer chibe. Mo tale yu yer chiga. Kor orcho lik chi ilu bo sabena. Yurin gidi kaza meza nir mir orcho lik chi hi ko. Hibere. དེ་ནས་ལམ་ཁ་དེ་ཟེར་བ་ཞིག་ལམ་ཁ་ཁ་ཆར་ཞིག་སྔོན་མ་ནས་དེ་ནས་ཕར་འགྲོ་ས་ཡོད་མ་ལ་ད་ཆེས་དེ་ནས་ཕར་བཏང་གི་འདུག་བ། རི་བོ་བྱ་རྐང་གི་རི་མཚམས་ནས་ད་ཡར་འཛེགས་འགྲོ་གི་ད། ད་དེ། ད་རྣམ་པ་ཚོ་ཕེབས་ན་ཚོ་ཕེབས་ཡོང་དུས་ཙམ་པ་ཆབ་དང་ཆབ་མཆོད་དང་ཅིག་ཏིས་ཏིས་མཆོད་དེ་ནས་བསྣམས་ཕེབས་དགོས་འདུག་ད་དེ་ལ་གལ་པོ་ཞིག་མི་འདུག་ད་དེ། དེ་བར་འགྱུར་ལྡོག་ག་རེ་བྱུང་ཡོད་ཟེར་ན་དེ། མཆོད་རྟེན་ཅིག་གསར་པ་བཞེངས་ཤག་ཁ་ལི་ཧྥོར་ནི་ཡ། གལ་ཆེན་པོ་ཨ་ལེ། ད་གསུམ་ལ་ཐུག་བསྡད་ཡོད་ས་རེད་བསམ་གི་འདུག་ད་ང་རང་བསམ་ཚོད་ཡིན་ད། ཡག་པོ་ཞེ་དྲག་ཤེས་ཀྱི་མ་རེད་བ། ད་གཅིག་ནས། འདི་རེད་འདུག་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ལ་ཁ་སང་འཇམ་དཔལ་གྱི་འཇམ་དཔལ་ནག་པོ་ལ་སོགས་པ་འདི་འདྲས་ཀྱི་ཆོས་དེ་ལ་གསུངས་རེད་ལབ་ནས་སྐད་ཆ་གཅིག་བཤད་ཀྱི་འདུག་དེ་ནས་ད་སངས་རྒྱས་བཅོམ་ལྡན་རང་ཕེབས་ནས་འཇམ་དཔལ་གྱི་ཨ་ནི་འདི་འདྲས་ཀྱི་རྒྱུད་འདི་འདྲས་གསུངས་པ་ཡིན་ན་ད་ཞེ་པོ་རྩ་ཆེན་པོ་ཅིག་རེད་བ། ད་འདི་དང་པོ་བྱས། གཉིས་པ་ད་ཉན་ཐོས་ཆེན་པོ་འོད་སྲུང་ད་ད་ལྟ་བཀའ་བསྡུ་མཛད་མཁན་གཙོ་བོ་འདི་རེད་བ། ཁོ་རང་ད་དེ་ལ་ད་ལྟ་འདི་བྲག་ཁུང་ནང་ལོགས་ལ་ད་ལྟ་བཞུགས་ཏེ་ཡོད་རེད་ཅིག་ལབ་ཀྱི་འདུག་ད་དེ་བཞུགས་ཏེ་ཡོད་ན་ད་ཧང་སང་རྩ་ཆེན་པོ་རེད་བ། ད་ཁོ་རང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གོས་འདི་ཡོད་རེད། རྗེས་ལ་མ་འོངས་པའི་སངས་རྒྱས་རྒྱལ་བ་བྱམས་པ་ཨ་ནི་ཕེབས་པའི་ཁ་ཐུག་ལ་ཨ་ནི་ད་སངས་རྒྱས་ཀྱི་སྐུ་ཚབ་ཟུར་བྱས་ནས་འདི་ཆོས་གོས་འདི་རྒྱལ་བ་བྱམས་པ་ལ་ཕར་ཕུལ་ནས་དེ་ནས་ཕར་ཁོ་རང་གི་དག་ཞིང་ལ་ཕེབས་འགྲོ་གི་རེད་ལབ་ལོ་རྒྱུས་ཅིག་འདུག་གནས་ཆེན་མང་པོ་ཞིག་ཡོད་རེད། འདི་ནང་ལོགས་འདི་གནས་འདི་དང་རྡོ་རྗེ་གདན་གནས་འདི་གཉིས་མ་འདྲ་བ་གཅིག་ཡོད་རེད། ག་རེ་ཡོད་ཟེར་ན། གནས་གཞན་པ་དེ་ཚོ་ཡིན་ན་སྔས་མ་འདི་འདྲས་བྱུང་རེད། སྔས་མ་འདི་འདྲས་བྱུང་རེད་མ་གཏོགས། སྒྲུང་རྫོགས་པ་རེད། འདི་དང་རྡོ་རྗེ་གདན་གཉིས་ཁྱད་པར་ག་རེ་ཟེར་ན་རྡོ་རྗེ་གདན་མ་འོངས་པ་སངས་རྒྱས་སའི་གནས་རེད། ལབ་ནས་ཡང་བསྐྱར་མ་འོངས་པ་ལ་དཔེ་དེ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ག་རེ་ཟེར་རྗེས་ལ་མ་འོངས་པ་རྒྱལ་བ་བྱམས་པ་སངས་རྒྱས་ཚར་ད་དེ་ལ་ཡོང་ནས་ཉན་ཐོས་ཆེན་པོ་འོད་སྲུང་དང་མཇལ་ནས་འོད་སྲུང་གིས་ཡང་ཆོས་གོས་དེ་ཚང་མ་རྒྱལ་བ་བྱམས་པ་ལ་ཕུལ་ནས་དེ་ནས་དེའི་རྐྱེན་པས་རྒྱལ་བ་བྱམས་པའི་གི་ད་ཅིག་མཛད་འཕྲིན་ད་ཞེ་པོ་ཅིག་རྒྱ་ཆེན་པོ་ཁྱབ་ཀྱི་རེད་ཟེར་ལབ་ནས་མ་འོངས་པ་ལ་དེ་ལ་ཞེ་པོ་ཅིག་ཆོས་ཀྱི་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་ཞིག་བསྐྱང་གི་རེད་ལབ་ནས་དེ་རྡོ་རྗེ་གདན་དང་ཁོ་གཉིས་ལ་དམིགས་བསལ་ཅིག་ཡིན་ས་རེད། ད་རྡོ་བརྒྱ་1300འགྲོ་ཚར་སོང་། ད་རྡོ་བརྒྱ་100ལྷག་དེ་ཡོད་ཟེར། སྲིད་ད་ད། ངོ་མཚར་པོ་ཞེ་པོ་དང་འདི། ཕ་བོང་གང་འདྲ་ཆེན་པོ་འདུག་ད་འདི་བར་དུ་ལ་ཡ། ས་ཆ་ཆུང་ཆུང་ཞེ་པོ་ད་ནི། ཐར་གྱི་ནི་མིན་ན། ས་ཐ་ཡོད་ཆི། ཐ་ཡོད་ཆི། ཨེ། ས་ཕུ་རི་ཁ་ཆི། ཆི་ན་ན་ཤི། མ་ཁ་ལོ་ཨ། ད་ང་ཁ་ནས་ཁྱེད་ཚོ་ཚང་མ་འགྲོ་ཐུབ་ས་མ་རེད་ད། ཨོ་ང་ཏིས་ཁ་འགྲོ་ད། ད་གསུམ་པ་དེ། ང་ཚོ་འདི་རྒྱ་ཆེན་སྤྱོད་འཇུག་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་འདི་ལ་ད་ལོ་12་འདི་ས་ཆ་འདི་ལ་སྒྲུབ་པ་བརྒྱབ་ནས་ཨ་ནི་རྒྱལ་བ་བྱམས་པ་ཞལ་མཇལ། ཨ་ནི་རྒྱལ་བ་བྱམས་པའི་མཉམ་དུ་ཡ་དགའ་ལྡན་ལ་ཕེབས། མི་ལོ་40་ཡིན་ན་50་ཡིན་ན་ཆགས་དགོས་ས་རེད། ད་ཡིན་ནའི་དག་ཞིང་དང་ལྷའི་གི་དུས་ཚོད་འདི་ཞོགས་པའི་གི་ཐུན་གཅིག་ཡིན་ས་རེད། དེ་འདྲའི་ཅིག་ལ་བྱམས་ཆོས་སྡེ་ལྔ་དེ་གསན། ཁོ་རང་ལ་མི་བརྗེད་པའི་གཟུངས་ཡོད་ཙང་འདི་མ་ད་གསན་ཚར་ལོ་མ་འཛམ་བུ་གླིང་ལ་ཕེབས་ནས་བྱམས་ཆོས་སྡེ་ལྔ་དེ་ཡི་གེ་ལ་ཕབ། ད་འདི་འདྲའི་ཞིག་ད་འཛམ་བུ་གླིང་ལ་ཕར་ཁྱབ་སྤེལ་བཏང་། ཁོ་རང་གིས་ད་ལྟ་འདིའི་འགྲེལ་བ་ད་དཔེ་ཆ་བདུན་ཙམ་ཞིག་ཡོད་རེད། ཨོ་འདི་འདྲའི་བརྩམས་ནས་གནང་རེད་བ། འདི་འདྲ་ཡིན་ཙང་ད་འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་ལོ་12་སྒྲུབ་ས་དེ་འདི་རེད་ལ་ད་ས་ཆ་གལ་ཆེན་པོ་ཅིག་བརྩི་གི་འདུག། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དང་སྐྱབས་སུ་མཆིའོ། རྩ་བ་བརྒྱད་དམ་ཚིག་ས་ཆེན་འདི་ལ་དགོངས་པ་འདུས་པ་ནི། ང་ནི་འཇིག་རྟེན་འདི་ན་ཆོས་བྱས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག། རྣམ་དག་དགོངས་པ་མཆོག་ཏུ་རྫོགས་པ། དེ་བཞིན་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་དག་སྤྱོད་དོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམས། ཤེས་རབ་ཕ་རོལ་ཕྱིན་མཆོག་སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བདག་གཞན་བསམ་པ་རྫོགས་འགྱུར་ཞིང་། དེ་ལྟར་སྤྱད་པ་སྤྱོད་འགྱུར་ཞིང་། བྱམས་པ་དགྲ་དང་ལྡན་པ་ཡི། ཕ་རོལ་ཕྱིན་རྫོགས་ས་བཅུ་པ་ལ་རབ་ཏུ་གནས། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་ཝ་ཏེ། ཤཱཀྱ་མུ་ནེ་ཡ། ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ། སམ་ཡ་སམ་བུདྡྷ་ཡ་ཏེ། ཨོཾ་ཨཱཉྩ་ཏེ་ཨཱཉྩ་ཏེ། སྒྲུབ་པར་བྱེད་པའི་ལུས་ཅན་རྣམས། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག། ཉེ་བར་བྱམས་མགོན་སྙིང་རྗེའི་དབང་པོར་ཤར་བའི་ཚེ། བདག་གི་བློ་གྲོས་པདྨ་ཁ་ཕྱེ་ནས། སྐལ་བཟང་བུ་མོའི་བསོད་ནམས་ཚོགས་བྱས། དེ་ཚེ་རྒྱལ་བ་བྱམས་པ་རབ་མཁྱེན་ནས། ཕྱག་གཡས་བདག་གི་མགོ་ལ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་དུ་ཤོག། བྱང་ཆུབ་སྒྲོན་མེའི་ཚོགས་པ་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས། རླབས་ཆེན་སྤྱོད་པས་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་སྟོན་པར་ཤོག། ལེགས་མཆོག་རི་མོ་འདྲ་བའི་རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཞིང་། བསླབ་གསུམ་ནོར་བུའི་ཏོག་གིས་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་གཤོག་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་དགུ་ཐམས་ཅད་ཀུན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བས་ན། སངས་རྒྱས་བསྟན་པ་རྟག་ཏུ། ད་ཡིན་ན་རི་བོ་བྱ་རྐང་འདི་ལ་འདི་ཡིན་མིན་ལ་ཅིག་ད་ལབ་སྒྲོན་མང་པོ་ཞིག་འདུག། ཡིན་ན་ད་མང་པོ་ཅིག་བརྟག་དཔྱད་བྱས་ནས་ད་ཚང་མའི་ནང་ལོགས་ལ་དེ་ཅིག་ད་ག་ལ་འོ་རེད། ཆ་རྐྱེན་མང་ཤོས་ད་ད་ཅིག་ལོ་རྒྱུས་རྒྱ་གི་བཙུན་པ་མང་པོ་ཅིག་གིས་རི་བོ་བཟོ་ལྟ་ད་འདི་འདྲའི་བཤད་བཞག་རྒྱུ་མང་པོ་ཅིག་ཡོད་རེད། དེ་ནས་ད་དེ་བ་ལོ་རྒྱུས་མཁས་པ་མང་པོ་ཞིག་བཤད་བཞིན་ཡོད། ད་དཔེ་ཆ་ནང་ལ་མང་པོ་ཅིག་ཡོད། ད་མཐུན་ཤོས་འདྲ་བོ་འདི་ཆགས་ཀྱི་འདུག། བྱས་ད་རྒྱ་ནག་དེ་བ་ལ་ཅིག་ཡོད་རེད་ཟེར་ལབ་ཀྱི་འདུག། རྒྱ་ནག་ཁོ་རང་ཚོ་གི་དེ་ཡོངས་གྲགས་བརྩི་གི་འདུག། དེ་ལ་མང་པོ་འགྲོ། ད་ལྟ་འདི་ནང་བཞིན་ལོ་རྒྱུས་བཤད་ཀྱི་འདུག། དེ་འདྲ་ཡིན་ཙང་ད་འདི་ག་ཚད་ཉན་ཐོས་ཆེན་པོ་འོད་སྲུང་དེ་ལ་བཞུགས་ཡོད་ན་ད། ད་ཞེ་པོ་རྩ་ཆེན་པོ་རེད་བ། སྒྲུབ་པར་བྱེད་པའི་ལུས་ཅན་རྣམས། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག། ཉེ་བར་བྱམས་མགོན་སྙིང་རྗེའི་དབང་པོར་ཤར་བའི་ཚེ། བདག་གི་བློ་གྲོས་པདྨ་ཁ་ཕྱེ་ནས། སྐལ་བཟང་བུ་མོའི་བསོད་ནམས་ཚོགས་བྱས། དེ་ཚེ་རྒྱལ་བ་བྱམས་པ་རབ་མཁྱེན་ནས། ཕྱག་གཡས་བདག་གི་མགོ་ལ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་དུ་ཤོག། བྱང་ཆུབ་སྒྲོན་མེའི་ཚོགས་པ་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས། རླབས་ཆེན་སྤྱོད་པས་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་སྟོན་པར་ཤོག། ལེགས་མཆོག་རི་མོ་འདྲ་བའི་རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཞིང་། བསླབ་གསུམ་ནོར་བུའི་ཏོག་གིས་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་གཤོག་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་དགུ་ཐམས་ཅད་ཀུན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བས་ན། སངས་རྒྱས་བསྟན་པ་རྟག་ཏུ། རྣམ་གསུམ་ཆེན་པོ་ནི། ཕན་བདེའི་འབྱུང་གནས་མགོན་པོའི་ཞབས་དྲུང་དུ། རྒྱལ་བ་དྲིན་ཅན། རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་མཆིས་ཀྱི་བར་དུ་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པ་དང་མི་ལ་སོགས་པའི་བསྟན་པར་བསྟན་པ་ཞུ་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་ཆོས་དང་མཐུན། འདི་ནས་ཞེད་སྣང་ཚ་འདུག་བས། འདི་ལས་ལ་འདི་ནས་ཞེད་སྣང་ཚ་འདུག་ཅོར་བུ། མ་ཅི་མ་སྐུ་ཞེད་སྣང་ཚ་འདུག་ད། སྐུ་ཅི་ད། འདི་ག་ད། ད་ཐར་བ་ཞུ་ལ་བལྟས་ན། ཨ་ཅོ་ལས་འདི་ཞེད་སྣང་ཚ་འདུག་ཡོང་གོ་ལ། ཨ་མ་མ། ཁྱེད་ཞུ་ཆ་བའི་སྐད་ཆ་རེད་ད། མཚོ་མོ། ང་རང་མིང་ལ་སྒྲོལ་མ་ཟེར། སྒྲོལ་མ། ཨ་ཅག་སྒྲོལ་མ། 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 Very nice. Nice, yeah. Very blessed. Very happy, happy, very thankful, thankful place. Geshe Tashi always talk about it. So I'm so happy about it. So welcome to Thailand. ང་ཚོ་དེ་ཐའི་ལེན་སླེབས་ཡོད་དོ། ང་དེ་ནས་ཡང་ཐའི་ལེན་གྱི་དགོན་པ་དེ་ལ་གནས་མཇལ་ཞུ་བར་འགྲོ་གི་ཡོད། རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པར། སོག་པོ་ནས་ཕེབས་པའི་ཨ་ནི་སྐུ་མགྲོན་གཉིས་འདུག་སེ་ང་ཚོ་གནས་མཇལ་ལ་ཁྲིད་འགྲོ་གི་ཡོད། སྟོན་པའི་དེ་བས་ཞིག་ཏུ་འོ་དེ་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ། འདི་སྐད་ལ་རྒྱག་པ་ར། So happy, yeah, stone. ཤིང་གི་ཁ་ཐུག་ཁ་ཐུག་ཁར་བརྐོས་བརྒྱབ་ནས་བཟོས་འདུག་